གསོ་སྦྱོང་ཚོགས་པའི་ཁ་ཐུག་ལ་ཨ་ནི་མཚན་ཐོག་ཐག་ཆོས་བཤད་པ་རེད་པ། ད་སང་ཉིན་གསོ་སྦྱོང་ཡིན་ན་དེ་རིང་དེ་མཚན་ཐོག་ཐག་ཆོས་བཤད་ཅིག་ཨ་ནི་དེ་ནཱ་ལེནྡྲའི་མཁས་པ་ཚོ་མཁས་པ་ཟེར་ནི་མི་འདུག་ད་གནས་བརྟན་བགྲེས་པ་ཚོ་ལ་ཡང་ཁོ་རེ་ཁོ་རེ་བྱེད་ཀྱི་མི་འགྲོ། བྱས་ཙང་ཨ་ནི་ཞི་བ་ལྷ་ལ་ཡང་ད་དེ་བཤད་རུ་བཅུག་འདི་ཁོ་འདུ་ཤེས་གསུམ་པ་ཅན་ག་གེ་མི་ཤེས་ངེས་མི་ཤེས་ངེས་ལ་རྩིས་བྱས། དེ་མི་ཤེས་ཙང་ཨ་ནི་ཕལ་ཆེར་ད་ཨ་ནི་དགོངས་པ་ཞུ་འགྲོ་མདོག་ཁ་པོ་རེད། ཆོས་ཐོག་རྒྱག་མདོག་ཁ་པོ་རེད། འདུག་སེ་ལབ་ཡིན་པ་རེད། ཨ་ནི་དངོས་གཞི་དེ་མཚན་ཐོག་ཐག་ཆོས་བཤད་ཡ་ག་ཚོད་རེད། ཁོང་ལ་ཡ་ལས་འགན་དེ་བསྐུར་བའི་ཁ་ཐུག་ལ་ཡ་ཨ་ནི་ཁོང་གིས་སྤྱོད་འཇུག་ཏུ་གསུངས། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། གཞན་ལ་ཕན་པའི་བསམ་པའང་མེད་ཟེར་གསུངས་པ་ནང་བཞིན་ད་འདི་གསུངས་ཡིན་པ་འདྲ་འདུག་བ། བྱས་ནས་འོ་ད་འདི་གསུངས། ད་འདིའི་ནང་ལ་ཡ། བསླབ་པ་ཀུན་ལས་བཏུས་པ་ཡང་། ཡང་ནས་ཡང་དུ་བལྟ་བར་བྱ་ཟེར་ཅིག་ཞབས་མི་ཕལ་ཆེར་ལེའུ་ལྔ་པའི་ནང་མ་རེད། བྱས་ནས་གསུངས་ཡོད་རེད། བསླབ་བཏུས་ཟེར་ཅིག་ཨ་ནི། ཐོན་ཡོང་དུས་ཙང་ནས་ད་ཞུ་གི་ཡིན་ན་བསླབ་བཏུས་ག་ཡོད་རེད་ལབ་དུས། བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་ཁོ་རང་གི་སྤྱིལ་ཁང་སྤྱིལ་བུ་སྤྱིལ་ཁང་གི་ཨ་ནི་ཐོག་གི་གསེབ་ལ་ཡ་ཨ་ནི་པཎྜི་ཏའི་ཡིག་ཆུང་གིས་བྲིས་ནས་ཡོད། ཨ་ནི་འདི་ལྟོས། ད་ཁོང་དཔེ་ག་ཉམ་ཆུང་ཅིག་ག་གེ་མི་མཁྱེན་པའི་ཚུལ་དུ་བཞུགས་བཞུགས་མཁན་ཅིག་ཨ་ནི་མཁས་པའི་དབང་པོ་ཆེ་ནི་ད་གཞུང་བརྩམས་ཤོག་ཟེར་གྲས་འདུག་ཟེར་བཞག་བཞག་པ་འདུག་བ། ཨ་ནི་འོ་ཐ་མ་རུ་འདི་ད་སྤྱོད་འཇུག་གསུངས། ཨ་ནི་དེ་ནས་ལོ་རྒྱུས་ནང་ལ་བྱས་པ་ཡིན་ན། ད་གང་ཚེ་དངོས་དང་དངོས་མེད་དག་བློ་ཡི་མདུན་ན་མི་གནས་པ། དེ་ཟེར་ཡ་འདི་ཁ་ཐུག་ལ་ཡ་ཨ་ནི་ཁོང་ནམ་མཁའ་ལ་ཡ་ད་འཕུར་བྱས། ནམ་མཁའ་ལ་ཡ་འཕུར་བྱས། ཨ་ནི་དེ་ནས་རྒྱ་གར་གྱི་གནས་གཞན་དག་ཅིག་ལ་ཕེབས་པ་ཡིན་པ་རེད། བྱས་ནས་ཨེ་ནི་བ་གཞུག་གུ་ཁོང་ལ་ཡ་བཀའ་འདྲི་ཞུས་ནས་ད་བསླབ་བཏུས་ཟེར་ཞིག་འདུག་ཨེ་འདི་ག་པར་ཡོད་རེད་ཟེར་ལབ་ཙང་ནས་ཨེ་ནི་བ་འདུག་སེ་ཡོད་ཟེར་ལན་བསྐུར་གནང་ལོ་རྒྱུས་འདི་འདུག་བ། ས་དེ་འདྲ་རེད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་ཕལ་ཆེར་བསླབ་བཏུས་མགོ་དེ་ཡོང་ཡོད་ད། ཕལ་ཆེར་ཡོང་འདི་ཡིན་ན་ནི་ཁ་ཐུག་དེ་གསུངས་ཕལ་ཆེར་རེད་ཡོད་མ་རེད། བསླབ་བཏུས་ཀྱི་ཚིག་ད། སྔར་བསླབ་བཏུས་མཛད་པའི་ཁ་ཐུག་ལ་ཡ་ཚིག་འདི་ཡོད་པ་བྱས། ཕལ་ཆེར་ཡིན་ཡག་པོ་རང་བྱུང་འདུག་བ་ད། བྱས་པ་གང་ལྟར་བསླབ་བཏུས་ནང་ལ་གསལ་པོ་ཞིབ་ཚགས་པོ་ཡོད་པ་འདི་སྤྱོད་འཇུག་ནང་བསྡུས་པ་རེད། བསླབ་བཏུས་ནང་ལ་ཡ་རྒྱས་པོ་རང་མེད་པ་བྱས་ཡོད་པ་འདི་རྒྱས་པོ་རང་མེད་པ་འདི་སྤྱོད་འཇུག་གི་དེ་ཡ་ཞལ་སྐོང་བྱས་བྱས་རྒྱས་པ་ཡོད་རེད། ས་བསླབ་བཏུས་དང་སྤྱོད་འཇུག་གཉིས་པོ་དེ་སྦྲགས་ནས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ཆ་འདི་ཡིན་ད། རྒྱ་གར་སྐད་དུ། བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སངས་རྒྱས་བྱང་སེམས་ཐམས་ཅད་ལ་ཕྱག་འཚལ་ལོ། བསྟན་བཅོས་ཀྱི་མཚན་འདི་ད་གསུངས། ད་དེ་ནས་བསྟན་བཅོས་འདི་ལེགས་སྦྱར་སྐད་ནས་བོད་སྐད་དུ་བསྒྱུར་བའི་ཁ་ཐུག་ལ་ཡ་བོད་ཀྱི་ལོ་ཙཱ་བས་འགྱུར་ཕྱག་དེ་མཛད། བྱས་ནས་ད་རྒྱ་སྐད་སྨོས་ཡ་དེ་ཨ་ནི་ག་ཚོད་བསྟན་བཅོས་དེ་རྒྱ་གར་གྱི་གཞུང་རྒྱ་གར་མཁས་པའི་གཞུང་ང་ཚོ་བོད་ལ་ནམ་རྒྱུན་བཤད་རྒྱུན་ཡོད་རེད། རྒྱ་གར་མཁས་པའི་གཞུང་རེད་རྒྱ་གར་མཁས་པའི་གཞུང་རེད་ཟེར་ནས་གསུང་རྒྱུན་ཡོད་རེད། ཙང་དེ་འདྲ་ཡིན་དུས་གང་ལྟར་རྒྱ་གར་མཁས་པའི་གཞུང་ཡིན་པ་ཡིན་ན་ཁུངས་ཐུབ་པ་ཞིག་ལ་བརྩི་གི་ཡོད་རེད། བོད་རྩོམ་ཟེར་ན་ཡང་བོད་པ་རང་བརྩམས་བཞག་པ་དེ་ཚོ་གྲས། སྤྱིར་བཏང་ཡང་ད་གཙོ་བོ་ཁུངས་གཏུགས་ས་དེ་རྒྱ་གར་ཡིན་མི་དུས་ཙང་ནས་རྒྱ་གཞུང་དེ་གཙོ་བོ་བརྩི་གི་ཡོད་རེད། ས་དེ་འདྲ་ཡིན་དུས་དེ་རྒྱ་གར་ནས་ཚུར་བསྒྱུར་རེད་ཟེར་ནས་བཤད་ཡག་དོན་དག་ལ་ངས་རྒྱ་གར་ལེགས་སྦྱར་སྐད་དེ་བཀོད་པ་རེད། ད་དེའི་དོན་དག་དེ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ད་དེ། དོན་དག་བོད་སྐད་ནང་བསྒྱུར་བྱས་འདི་བྱས། ད་འདི་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་འདི་གི་སྤྱིར་འདི་འདྲ་གསུངས་འདུག་བ། ག་རེ་ཡིན་ན་འདི། ཕར་ཕྱིན་འགྲེལ་པ་ཞིག་ནང་ཡོང་ཡོད་ད། བྱས་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། ཨེ་ནི་སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་ཟེར་ཡ་དེ་གི་ད་གང་ལྟར་ག་ཞུ་དགོས་རེད་བ་གི། དག་པ་གཉིས་ལྡན་གྱི། དག་པ་གཉིས་ལྡན་གྱི་ད་རང་བཞིན་གྱིས་རྣམ་པར་དག་པའི་ཐོག་ལ་ཨེ་ནི་སྤང་བྱའི་དྲི་མ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་དག་ནས་གློ་བུར་རྣམ་དག་དེ་འདྲ་འདྲ་བའི་ད་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་བྱང་ཆུབ་བྱས། ད་དེ་ཤེས་རབ་ཀྱི་དམིགས་ཡ། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སེམས་དཔའ་ཟེར་ཡ་དེ་གི་ཨེ་ནི་སྙིང་རྗེ། སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་ཨེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཐའ་དག་ཉེ་བར་ཞི་བར་བྱེད་ཀྱི་ཡིན། རྣམ་མཁྱེན་ས་ལ་འགོད་ཀྱི་ཡིན་ཟེར་ཡ་གི་དེ་འདྲའི་གི་ཕུལ་དུ་བྱུང་བའི་ད་སྙིང་སྟོབས་ཀྱིས་ མཐའ་ཡས་པའི་སེམས་ཅན་ལ་དམིགས། ཨོ་ད་དེ་འདྲ་བའི་བྱང་ཆུབ་སེམས་དཔའ། ད་འདི་གིས་ག་རེ་ཤེས་དགོས་ལབ་ན། སྙིང་རྗེའི་བསམ་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པ། ཤེས་རབ་ཀྱི་གྲོགས་བྱས་ནས་ཐབས་ཀྱི་ཉམས་ལེན་གོང་ནས་གོང་དུ་འཕེལ་ཡ། ཐབས་ཀྱི་ཉམས་ལེན་གྱི་གྲོགས་བྱས་ནས་ཤེས་རབ་ཀྱི་ཉམས་ལེན་གོང་ནས་གོང་དུ་འཕེལ་ཡ། ད་ཐབས་ཤེས་ཟུང་འབྲེལ་དེ་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི། ད་དེ་ནས་ནས་བའི་ཤེས་རབ་ཀྱི་བྱང་ཆུབ་ལ་དམིགས། སྙིང་རྗེ་སེམས་ཅན་ལ་དམིགས་པའི་ཨ་ནི་ག་ཞུ་དགོས་རེད་པས། རྣམ་དཔྱོད་ཕུལ་དུ་ཕྱིན་པ། རྣམ་དཔྱོད་ཕུལ་དུ་ཕྱིན་པ། སྙིང་སྟོབས་ཕུལ་དུ་ཕྱིན་པའི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེ་གི་ཨ་ནི་སྤྱོད་པ། སྤྱོད་པ་དེ་ལ་འཇུག་པའི་སྤྱོད་པ། ལབ་དུས། བློ་གང་འདྲ་ཞིག་སྐྱེས་སོང་ན། ཐེག་ཆེན་པའི་གྲལ་ལ་ཚུད་བསྡད་ཡ། བྱང་ཆུབ་སེམས་དཔའི་གྲལ་ལ་ཚུད་བསྡད་ཡ། བློ་དེ་བྱང་ཆུབ་སེམས་ཡིན་པ་རེད། ཡིན་དུས་དེ་འདྲ་ཡིན་དུས། ཐེག་ཆེན་ལ་འཇུག་པའི་སྤྱོད་པ་ལབ་དུས་བྱང་ཆུབ་སེམས་དེ་བརྩི། ད་སྒྲུབ་པའི་སྤྱོད་པ་ལབ་ན། བསགས་དང་གང་ལྟར་སྒྲུབ་པ་སྒྲུབ། སྒྲུབ་པའི་སྤྱོད་པ་ལབ་དུས། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ། ཨ་ནི་ཕྱིན་དྲུག་གི་ཉམས་ལེན་ལབ་ཡ། དེ་སྒྲུབ་པའི་སྤྱོད་པ་བྱས། སྒྲུབ་པའི་སྤྱོད་པ་དེ་ལ་བསླབས་ནས། གྲུབ་པའི་སྤྱོད་པ་ག་རེ་དང་གྲུབ་པ་གྲུབ། གྲུབ་པའི་སྤྱོད་པ་ལབ་དུས་འབྲས་བུའི་ཡོན་ཏན། འབྲས་བུ་སངས་རྒྱས་ཀྱི་སའི་རྣམ་གཞག་དེ་བྱས། འོ་དེ་སོང་བ་ད་སྤྱོད་པ་གསུམ་བཤད་ནས། ད་ཐོག་མར་བྱང་ཆུབ་སེམས་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་ཨ་ནི་སྒྲུབ་པའི་སྤྱོད་པ། ད་མ་སྐྱེས་པ་སྐྱེ་ཡག་ཟེར་དུས་འཇུག་པའི་སྤྱོད་པ། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་ཕྱིན་དྲུག་གི་ཉམས་ལེན་སློབ་ཡག་ཟེར་མཁན་དེ་སྒྲུབ་པའི་སྤྱོད་པ། དེ་ལ་བརྟེན་ནས་འབྲས་བུ་མཐར་ཐུག་པའི་ཨ་ནི་ག་སོགས་རེད་བོད་སྐད་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་དེ་གྲུབ་པའི་སྤྱོད་པ། འོ་དེ་འདྲ་འདྲ་བའི་ད་བྱང་ཆུབ་སེམས་དཔའི་མདོར་ན་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་དཔེ་གནད་མཐའ་དག་པ་ཨ་ནི་སྟོན་གྱི་ཡོད། དེ་འདྲ་འདྲ་བའི་ད་སྤྱོད་པ་ལ་འཇུག་པ། སྤྱིར་ཡིན་ནི་བསྟན་བཅོས་ཀྱི་རྒྱ་གར་མཁས་པའི་བསྟན་བཅོས་ཀྱི་མཚན་བཏགས་ཡོང་དུས་ཙང་ནས་དཔེར་ན་བུདྡྷ་པཱ་ལི་ཏ་ཟེར་ལབ་ན། མཛད་པ་པོ་ཁོ་རང་གི་མཚན་བཏགས་བཞག་རེད་པ། སངས་རྒྱས་བསྐྱངས། ད་དབུ་མ་ལ་འཇུག་པ་ཟེར་ལབ་པ་ཡིན་ན་ད་བརྗོད་བྱ་ལ་བརྟེན་ནས་ད་དེའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ལབ་བརྗོད་བྱ་ལ་བརྟེན་ནས་བཏགས་བཞག་ཅིག་ཕལ་ཆེར་རེད་ཤག་ང་ཚོ་བོད་ཀྱི་ཨ་ནི་ཅིག་ག་སོགས་རེད། ལེགས་བཤད་ནང་ལོགས་ལ་ཨ་ནི་མིང་རྫིག་པོ་ཞེ་པོ་འདྲ་ཡོད་རེད། ད་མིང་རྫིག་པོ་ཞེ་པོ་འདྲ་བ། རྒྱ་གར་མཁས་པ་ཚོ་དེ་འདྲའི་མིང་རྫིག་པོ་ཟེར་གྱི་མི་འདུག་བ། ཁོ་ཁ་ཐུག་ཁ་ཐུག་ཁ་ཐུག་བཏགས་བཞག་ཞིག་མ་གཏོགས་གང་ཡང་མི་འདུག་བ། དེ་འདྲ་རེད་ཤག་ད་ང་ཚོ་ཀླུ་སྒྲུབ་རང་གིས་ནི་མ་དྷྱ་མི་ཀ་ཨ་བ་ཏཱ་ར། མུ་ལ་ག་ས། མ་དྷྱ་མི་ཀ་མུ་ལ་ཨ་བ་ཏཱ་ར་གསར་པའི་རྩ་བ་ཤེས་རབ། ག་གེ་མི་འདུག་བ། འོ་དེ་འདྲ་རེད། ད་བསྟན་བཅོས་ཀྱི་མཚན་བརྗོད་བྱ་དང་འབྲེལ་ནས་མཚན་དེ་བཏགས་པ་ཡིན་པ་རེད། ཡང་སངས་རྒྱས་ཞིང་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་དེ་འགྱུར་ཕྱག་བྱས་ནས། བོད་ལ་ཡ་ད་ཐོག་མ་དུས་རབས་བརྒྱད་པ། ད་དུས་རབས་བདུན་པ་ནས་བྱས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱི་ད་དཔེ་ཆ་འགྱུར་ཡག་གི་འགོ་ཚུགས་ཡོད་རེད། ད་ཤུགས་ཆེ་ཤོས་དུས་རབས་བརྒྱད་པ་ནས་བྱས་མེད་འགྲོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཨ་ནི་ཆོས་རྒྱལ་གྱིས་བཀས་བཅད་ནས། དང་པོ་སུ་དཔེ་ཆ་བསྒྱུར་ཡོང་དུས་ཙང་ནས་ད་སྡེ་སྣོད་གསུམ་གྱི་དཔེ་ཆ། སྡེ་སྣོད་གསུམ་ག་རེ་ཡིན་པ་དེ་ཨ་ནི་འགྱུར་ཕྱག་གི་ཐོག་ནས་ཤེས་ཐུབ་པ་ཅིག་ཨ་ནི་ཡོང་ཡག་གི་དོན་དག་ལ་ཡ། མངོན་པའི་སྡེ་སྣོད་ཡིན་ན་འཇམ་དཔལ་ལ་ཕྱག་འཚལ་ལོ། འཇམ་དབྱངས་ལ་མཆོད་བརྗོད་མཛད། ཞེས་མདོ་སྡེའི་སྡེ་སྣོད་ཡིན་ན་སངས་རྒྱས་བྱང་སེམས་ཐམས་ཅད་ལ་ཕྱག་འཚལ་ལོ། འདུལ་བའི་སྡེ་སྣོད་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཞེས་འདུག་གསུང་དགོས་ཡག་ཅིག་ཆོས་རྒྱལ་གྱིས་བོད་སྐད་ག་སོགས་རེད། བཀའ་བཅད་རུ་གནང་ཡིན་པ་རེད། ཆོས་རྒྱལ་དེ་ཅིག་གཏན་འབེབས་གནང་ཡིན་པ་རེད། འོ་དེ་དང་མཐུན་པ་བྱས་ནས་མ་གཞི་ཡང་ད་གཞུང་འདི་གི་མངོན་པའི་སྡེ་སྣོད་ཀྱི་ཕལ་ཆེར་ཆ་ཡོད་རེད་པ། ད་སྤྱིར་འོ་ཞིག་གསུང་གི་ཡོད་རེད་པ། ད་ད་ག་ནང་བཞིན་གྱི་ག་སོགས་རེད་བོད་སྐད་རེད། ད་དཔེར་ན་བག་ཡོད་ལེའུ་དང་ཅི་ཤེས་བཞིན་གྱི་ལེའུ་དེ་ཚོ་ཁ་ཐུག་ལ་ཡ་ཅིག་འདུལ་བའི་ཉམས་ལེན་དེ་གསུང་གི་འདུག་བ། རེད། དེ་ཡིན་ནའི་ད་གཙོ་བོ་དེ་ད་ཅིག་ག་ཡིན་ན། ད་མདོ་སྡེ་ད་ཏིང་ངེ་འཛིན་སོགས་མིན་འགྲོ་ན། དེ་འདྲ་བའི་སྒོ་ནས་ད་མདོ་སྡེ་སྡེ་སྣོད་ཀྱི་ད་དགོངས་འགྲེལ་རེད་གསུངས་རེད། དེ་འདྲ་ཡིན་དུས་སངས་རྒྱས་བྱང་སེམས་ཕྱག་འཚལ་ལོ་ཟེར་དེ་གསུངས་ཡིན་པ་རེད། ད་བྱང་ཆུབ་ཟེར་དེ་རྒྱ་གར་སྐད་ལ་ཡ་བོ་དྷི་ཟེར་དེ་ཡིན་ན་བོ་དྷི་ཟེར་དུས་ཚིག་གཅིག་ཡིན་པ་རེད། བོད་ཀྱི་ཚོ་དེ་བསྒྱུར་ཡོང་དུས་ཙང་ནས་བོ་དྷི་ཟེར་ཡག་དོན་དག་དེ་སྐྱོན་སངས་པ། ཁ་སོ་བློ་གྲོས་རྒྱས་པ། གཉིས་ཀ་ལོག་འགྲོ་ཡ་ཡོད་པ་བྱས། ད་དེ་བོད་སྐད་ནང་ཚུར་བསྒྱུར་ཡོང་དུས་བྱང་ཟེར་ཡ་དེ་གི་སྐྱོན་སྦྱངས་པ་དེ་བྱས། ཆུབ་ཟེར་ཡ་དེ་གི་ཡོན་ཏན་རྒྱས་པ། ད་དེ་གསུངས་ཡིན་པ་རེད། ད་དེ་ལ་ཡང་ཕལ་ཆེར་འདི་བྱང་ཆུབ་ལབ་ན། འདི་བྱང་ཆུབ་ལབ་ན། ལས་སམ་བྱ་བའི་ཡུལ་ཚིག་འདི་ཕལ་ཆེར་ལས་གྲུབ། འདིས་བྱང་ཆུབ་ལབ་ན། བྱང་ཆུབ་པར་བྱེད་བྱེད་ཀྱི་བྱེད་སྒྲུབ། ལས་སྒྲུབ་དང་བྱེད་སྒྲུབ་ཟེར་ཞིག་འདུག་ཨ། བྱས་ནས་ད་འདི་བྱང་ཆུབ་པ་ཟེར་ལབ་ན། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་དབྱིངས་མཐར་ཐུག་ཏུ་བྱས། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཏུ་བྱས། འདི་བྱང་ཆུབ་པ་ཟེར་ལབ་ན། དེ་འདྲ་འདྲ་བའི་ད་ག་སོགས་རེད། གློ་བུར་རྣམ་དག་གི་ཤེས་རབ་འདི་རང་བཞིན་རྣམ་དག་གི་བྱས་ཡོང་དགོས་རེད་པ། དེ་འདྲ་ཡིན་དུས་རང་བཞིན་རྣམ་དག་གི་དོན། སྤྲོས་པ་མཐའ་དག་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་གྱི་དབྱིངས་དེ་ལ་མཉམ་པར་བཞག་བཞིན་བློ་དེ། ཆོག་མེད་འགྲོ།